པར་ཐག་པ་གི་དཀྱིལ་རྡོ་བཞག་དེ་ནས་དེ་འཕེན་གྱི་གཙོ་བོ་དེ་རྡོ་རེད་འདུག་ལ་ར། དེ་བཞིན་གི་ཁུར་རྡོ་དང་འོག་གི་སྒྲ་སྙན་དེ་དེ་གཉིས་ཁུར་ཟུང་འབྲེལ་ཟེར་ཡ་འདི་ད་རྡོ་འདི་ད་དེ་འདྲ་ཟིག་མིང་ཐོགས་ལེ་རེད། ང་ནི་ཁྲི་འདུ་རྫོང་ཁུར་འུར་རྡོ་རིག་གནས་གི་རྫོང་རིམ་པ་གི་རྒྱུན་འཛིན་པ་ཡ་ཀ་བསོད་ནམས་བཀྲ་ཤིས་ཡིན། དེ་འུར་རྡོ་གི་རིག་གནས་འདི་དེ་ཡང་ང་ཚོ་འདི་བོད་གི་ས་ཆ་ནས་བཤད་པ་འདི་ཁུར་གྱི་ངོ་མ་ཁུར་གྱི་ཕུན་སུམ་ཚོགས་པ་གྱི་ལོ་རྒྱུས་ཡུན་རིང་པོ། དེ་ནི་ལོ་རྒྱུས་ཡུན་རིང་པོ་ནི་ཁུར་ངོ་མ་ད་འུར་རྡོ་ཡི་ལོ་རྒྱུས་ཡུན་རིང་ཚ་ཟིག་གི་མི་གི་འགྲོ་བ་དེ་བྱུང་ནས་འགོ་བཟུང་ད་མ་རེད་པ་དེ་འདི་འུར་རྡོ་དེ་འོ་བསྡད་ཀྱི་ཅན་ཟིག་དེ་ལོ་རྒྱུས་གི་རིན་ཐང་ཅན་ཟེར་དུ་ད་དེ་ཟིག་རེད་འདུག་གི་སོང་འདུག་གི་ཟིག་དེ་ནས་འཚོ་བ་ཁུར་འབྲོག་པ་མང་ཚོགས་ཀྱི་འཚོ་བ་ནང་ནས་མཁོ་བཤད་རྒྱུ་གི་ཐད་ནས་ཡིན་ན་ད་འདི་འུར་རྡོ་ཡི་ལྷག་ཚ་ཟིག་ད་ཨ་ནི་ཁུར་ངུ་ཚི་སྐྱེ་ཁུ་དགོས་ནི་ཀྱི་བཀའ་བདེ་ཟིན་འདྲ་ད་འུར་རྡོ་དེ་མཆོག་ཏུ་གྱུར་བ་དེ་ནང་ནས་ཐུན་མོང་མ་ཡིན་པ་ཟིག་རེད་འདུག་གི་སོང་། ཅི་རེད་ཟེར་ན་ད་མི་གི་འགྲོ་བ་བྱུང་ནས་འགོ་བཟུང་ཀྱི་ངོར་ཁ་ལ་ཟ་རྒྱུ་ཨོ་རོག་ད་ཀྱི་རི་དྭགས་རྔོན་རྒྱག་གི་རེད་འདུག་རི་དྭགས་བསད་གི་རེད་འདུག་ད་དེ་ཟེར་དགོས་འདུག་འུར་རྡོ་ལ་བརྟེན་འདི་ནི་བདེ་མོ་གི་དུས་ལ་ད་དེ་འདྲ་ཟེར་འདུག་ཀྱི་དཔེ་གཅན་གཟན་གི་ཁ་ནས་ཁུར་སྲོག་ཆགས་འདྲ་མི་འདྲ་འཕྲོག་དགོས་ནི་འུར་རྡོ་ལ་བརྟེན་འདི་ནི་དེ་འདྲ་ཟེར། དེ་ནི་འབྲོག་པ་དེ་ཨང་དང་པོ་འབྲོག་པ་དེ་ཡར་ཆགས་ནས་འགོ་བཟུང་དེ་ནི་འདི་འུར་རྡོ་དེ་ད་མེད་ཟོག་འཚོ་ཟིན་མེད་ཐབས་མེད་པ། གཅན་གཟན་ཁུར་རྔོན་རྒྱག་ཟིན་མེད་ཐབས་མེད་པ། དེ་ནི་དགྲ་ཕོག་ཚེ་ཀྱི་རོ་དགྲ་འདི་གི་ཁུར་མཚོན་ཆ་ལ་འདི་མེད་ཐབས་མེད་པ་ཟིག་དེ་བཞིན་གི་འདི་ཁུར་གྱི་འཚོ་བའི་ནང་ནས་ང་ཚོ་བོད་ལ་དྲིན་ཡག་ཆེ་བ་ཟིག་ཕག་ལྟ་འདི་ཁུར་རྩིད་པ་ད་འདི་ཁུར་གྱི་ལྟ་དེ་གི་ཁུར་ཀུར་ཟིག་ལི་ཡོད་ཟིག་ལྟ་དེ་ཟིག་རེད། དེ་གི་དྲིན་ཡོང་དོ་ལ་འདི་ཁུར་ངོ་མ་ང་ཚོ་བོད་ལ་ཁུར་དྲིན་ཆེན་པོ་ཟིག་ང་ཚོ་ད་ལྟ་ཡིན་ན་འདི་ཁུར་གྱི་ལོ་རྒྱུས་དྲན་འོས་པ་ཅན་ཟིག་དེ་ནི་རིག་གནས་ཀྱི་སྟེང་ནས་ཟེར་དུ་འདི་ཁུར་གྱི་ངོ་མ་ཅིག་ཅི་ཐུབ་གི་ར་གྱི་ཆོས་ལུགས་ཀྱི་རིག་གནས་རེད། དཔེ་སྔན་ཆད་ཁུར་བོན་པོ་གི་དུས་ནས་འགོ་བཟུང་འདི་འུར་རྡོ་གི་མོ་མདའ་དང་འདི་འུར་རྡོ་གི་མདུད་པ་འདི་དང་འུར་རྡོ་གི་ལྷ་དང་དེ་གི་ད་ཕུན་སུམ་ཚོགས་པ་ཟིག་དེ་འདྲ་འོ་དེ་གྱི་དེ་ནི་འདི་གཅིག་ཟེར་ནི་འདི་ལོ་རྒྱུས་ཀྱི་རང་བཞིན་ཅན་ཟིག་འདི་འུར་རྡོ་གི་རིག་གནས་དེ་འདི་ཁུར་རྒྱུན་འཛིན་ཟེར་དེ་འདི་བོད་ཀྱི་ཁུར་ང་ཚོ་ལོ་ངོ་སྟོང་ཕྲག་མང་པོ་གི་ད་དེ་འདྲ་གི་ཁུར་གྱི་ལོ་རྒྱུས་དེ་མི་བརྗེད་པ། ཕ་མེས་ཀྱི་ལོ་རྒྱུས་མི་བརྗེད་པ། དེ་གི་རིན་ཐང་དེ་གཅིག་རེད་འདུག་གི་སོང་འདུག་དེ་ནི་འདི་ཁུར་བོད་ཀྱི་ཁུར་དེ་འཚོ་བའི་ནང་ནས་མེད་ཐབས་མེད་པ་ཁུར་བདེ་མོ་གི་དུས་ནས་ད་མ་རེད་པ་དེ་འདི་ང་ཚོ་གྱི་ངོ་མ་ཁུར་འདི་གྱི་འཚོ་བ་དང་ཁ་བྲལ་ཐབས་མེད་པ་དེ་ལ་ཁུར་གཟི་བརྗིད་ཆེན་པོ་ཟིག་ཡོད་འགའ་དེ་གི་དྲིན་མི་བརྗེད་པ། ང་ཚོ་ད་ལྟ་གི་སྤྱི་ཚོགས་ཡིན་ན་སྔན་ཆད་ངང་འགྲོ་ཕོག་ཚེ་ཐ་འཕྲུལ་རེད་འཛིན་རྩེ་རེད་ད་དེ་འདྲ་ཁུར་མཚོན་ཆ་ལ་མཁོ་ཤེས་དགོས་ཟེར་འོ་ལེ་མ་ར། དེ་བཞིན་གི་ད་ལྟ་ནི་ཁུར་གྱི་འུར་རྡོ་དེ་གཙོ་བོ་དེ་ཁུར་ད་འབྲོག་པ་ཚོ་གི་ཁུར་སྔན་ཆད་དེ་ངང་འགྲོ་ཁུར་འུར་རྡོ་དེ་ཁུར་ཟོག་རྫི་རྫི་བོ་དེ་འདྲ་ཚོས་མཁོ་ཤེས་ཟེར། ད་དེ་སྔན་ཆད་དེ་བཞིན་དུ་ད་ལྟ་གི་འབྲོག་པ་ནང་གི་དེ་འདྲ་མཁོ་ཤེས་དེ་ཀྱི་ཅན་ཟེར། དེ་ནས་ད་ལྟ་ལྷག་ལྷག་ཏུ་ཁུར་འདི་ཁུར་ཡུལ་སྐོར་གི་དུས་སྐབས་འདི་ལ་ཁུར་གྱི་འདི་འུར་རྡོ་དེ་ཁུར་ཡུལ་སྐོར་གི་ཐོན་རྫས་ཀྱི་ཁྱད་པར་ཅན་ཟིག་ཁུར། དེ་ནས་འདི་ཁུར་འུར་རྡོ་དེ་ཚེ་ཆུང་གི་དེ་མཛེས་རྩལ་དེ་ཕུན་སུམ་ཚོགས་པ་ཟེར། དེ་ནས་འདི་ཁུར་གྱི་ཡུལ་སྐོར་གི་ཐོན་རྫས་ཟིག་ད་ཕོ་ཚོ་ཚོང་རྫས་ཟིག་གི་དོན་དུ་ཟེར་དེ་ལ་རེད། དེ་ནས་ད་འདི་འུར་རྡོ་དེ་ད་ནི་གི་ཕོ་ཚེ་ན་གཞོན་ཕོ་མོ་ཕན་ཚུན་གི་ཁུར་གྱི་ལུས་པོ་གི་མཛེས་ཆས་འདི་སྤྲས་རྒྱུ་ཟེར་གྱི་འདྲ། དེ་ནས་ཕོ་ཚེ་གི་ཁུར་གྱི་ལག་རྟགས་ཚོང་རྟགས་ཡིན་གྱི་གི་དོན་དུ་ཟེར་གྱི་ཕོ་ཚེ་གྱི་གྲོགས་པོ་དང་གྲོགས་པོ་གི་བར་ལ་སྡེ་དང་སྡེ་གི་བར་ལ་དོན་དུ་ཟེར་ཕོ་ཚེ་ཚོང་རྟགས་ཡིན་གྱི་གི་དེ་འུར་རྡོ་འདི་ད་ཁྱད་པར་ཅན་ཟིག་ད་དེ་འདྲ་ཟིག་ཁུར་འོ་ལེ་རེད།